རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནས་ཡ་ཧུ་དཱ་པའི་སློབ་གསོ་གི་སྐོར་ལ་ཅུང་ཙམ་ཞིག་ཞུ་གི་ཡིན་ལ། ཨ་ནི། ང་ཚོ་བོད་རྒྱལ་ཁབ་ཆེན་པོ་དང་བོད་མི་རིགས་ཆེན་པོ། ཡང་བོད་ཀྱི་ནང་ལ་ཡོད་པའི་གི་རིག་གནས་དང་ཆོས་ལུགས་ག་རེ་ཡིན་ན་ཡར་རྒྱས་འགྲོ་ཡག་རྩ་བ་དེ་ད་སློབ་གསོ་ལ་རག་ལས་པ་རེད་ཟེར། ད་ཚང་མ་དུས་ནང་དུ་གསུང་གི་ཡོད་རེད། དེ་འདྲ་སོང་ཙང་ད་སློབ་གསོ་སྐོར་ལ་ང་ཚོ་ཚང་མས་གི་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་དུས་འདི་མགོ་ལ་འདི་ཡ་ཧུ་དཱ་པའི་སྐོར་ཞིག་ཞུས་ཡོད་དེ། ཡང་བསྐྱར་མགོ་ལ་ཅིག་བཤད་ཡ་འདྲ་མོ་ཅིག་ཡིན་ན་ཡང་འདི་དེབ་ཡོངས་རྫོགས་དེ་འདྲ་བཤད་ཡ་གི་འཆར་གཞི་འདྲ་མོ་དང་དེ་འདྲ་ད་ལྟ་བཏིང་མ་བཏིང་མི་འདུག་དེ་བཤད་དགོས་ཡ་འདྲ་ཅིག་བཏིང་དགོས་ཡ་མི་འདུག་ག་རེ་ཟེར་ན་ཁོ་སློབ་ཚན་ཚན་པ་རེ་རེའི་ནང་ནས་ཨ་ནི་སློབ་སྤྱི་རེ་རེ་རག་འགྲོ་གི་འདུག་བ། དེ་བྱེད་དུས་ག་ཚོད་ཤེས་ཐུབ་ཐུབ་ཅིག་བཤད་ཡ་གི་འབད་བརྩོན་བྱེད་གི་ཡིན། དེ་ནས་སྤྱིར་བཏང་ཡ་ཧུ་དཱ་པའི་གི་སློབ་གསོ་ཟེར་ཡ་འདི་བོད་ནང་ལོགས་ལ་བསྒྱུར་དེབ་མི་འདྲ་བ་གཅིག་གཉིས་ཤིག་འདུག་ཨ་ནི་ཁྱེད་རྣམ་པས་དོ་སྣང་བྱས་པ་ཡིན་ན་ང་ལ་སྒེར་ལ་འབྲེལ་བ་བྱས་ན་ངས་དེབ་དེ་པར་རྒྱག་ནས་ཅིག་བསྐུར་དགོས། ཨ་ནི་སོ་སོ་གཟིགས་ཐུབ་ཀྱི་རེད། བལ་ཡུལ་དང་རྒྱ་གར་ལ་ཏན་ཏན་ཡོད་རེད་བསམ་གྱི་འདུག་དེབ་འདི། དེ་ནས་ད་ཡ་ཧུ་དཱ་པའི་གི་སློབ་གསོ་སྤྱིར་བཏང་ང་ཚོ་མི་རིགས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། མི་རིགས་རང་རང་གི་སློབ་གསོ་དང་སྐད་ཡིག་དེ་མཐོང་ཆེན་བྱེད་དེ་གལ་ཆེན་པོ་རེད། ང་ཚོ་བོད་ལྟ་བུ་ཞིག་ཡིན་པ་ཡིན་ན་སློབ་གསོ་མེད་པ་མ་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར་དགོས་མ་རེད་པས། ད་བཙན་པོའི་དུས་རབས་ཏུན་ཧོང་ཡིག་རྙིང་ནས་ཐོན་པའི་གི་ཕུ་ནུ་གི་མདོ་ལ་སོགས་པ་དེ་འདྲའི་སློབ་གསོ་ཡག་པོ་དེ་འདྲའི་མང་པོ་ཞིག་འདུག་དེ་མ་ཚད་ད་ང་ཚོ་ས་སྐྱ་ལེགས་བཤད་ལ་སོགས་པ་དང་། ཨ་ནི་ཁ་ཆེ་ཕ་ལུའི་རྣམ་ཐར། ཁ་ཆེ་ཕ་ལུའི་བསླབ་བྱ་ལ་སོགས་པ་དང་། ད་དེ་འདྲའི་གི་ད་གང་ལྟར་དཔེ་མང་པོ་ཞེ་པོ་ཡོད་རེད། མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་དེ་ཚོ་གླེང་ན་འགྲིག་གི་ཡོད་རེད་བསམ་གི་འདུག་ངས་བལྟས་ན། གང་ཡིན་ཟེར་ན། ང་ཚོ་ཡིན་གཅིག་མིན་གཅིག་མི་རིགས་གཅིག་དང་རྒྱལ་ཁབ་གཅིག་སོ་སོ་རྒྱལ་ཁ་ཐོབ་དགོས་ཡོད་ན། འཇིག་རྟེན་མི་ཆོས་ཀྱི་ཐོག་ལ་བལྟས་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་གི་རིག་གནས་ལ་ཆེ་མཐོང་བྱེད་དགོས་རེད། སོ་སོ་གི་རིག་གནས་ལ་སྔོག་འདོན་བྱེད་དགོས་རེད། དེ་མ་གཏོགས་མི་རིགས་གཞན་ལ་ཨ་ནི་ག་རེ་ཟེར་རེད། འགྲམ་ཆུ་འདྲ་བོ་ལྡང་བསྡད་པ་ཡིན་ན། དེ་ལ་རིག་གནས་ཀྱི་བྲན་གཡོག་ཟེར་རེད། དེ་ལྟ་ན་དེ་ཕི་ཤེ་ཁོ་མིན་གོ་རི་ནས་ཅིག་ལབ་གི་འདུག་གང་ལྟར་ཨ་ཧྥེ་རི་ཁའི་གི་ད་ལྟ་རྩོམ་པ་པོ་གྲགས་ཅན་དེ་གིས་བཤད་ཡོད་རེད། བདག་ཉིད་ཆེན་པོ་གྷན་དྷི་གིས་གསུངས་ཡོད་རེད། ཨ་ཧྥེ་རི་ཁའི་གི་ད་ལྟ་རྩོམ་པ་པོ་དེ་ག་རེ་ཟེར་ན་འདི་རེད། ད་ལྟའི་གནས་སྐབས་སུ་འཚོ་ཞིང་བཞུགས་ཡོད་རེད། ཁོ་རང་གི་ད་ནི་མི་རིགས་ཀྱི་ལོ་རྒྱུས་ཟེར་དེབ་ཆེན་པོ་སྐད་གྲགས་ཅན་བརྩམས་ཡོད་པ། སྲིད་འཛིན་ཨོ་བྷ་མས་གི་དེ་དེབ་དེ་མི་ཚེའི་ནང་ལ་ཐེངས་ཤིག་ལྟ་དགོས་རེད་ཟེར། དེ་བོད་འགྱུར་ལ་ཡོད་རེད། རེད་བ། དེ་དེབ་དེ་བོད་འགྱུར་ཡོད་རེད། སྲིད་འཛིན་ཨོ་བྷ་མས་གི་མི་ཚེའི་ནང་ལ་ཐེངས་ཤིག་ལྟ་དགོས་རེད་ཟེར་དེབ་དེ་གཅིག་མགོ་ལ་སྔོན་གླེང་བྱས་ཡོད་རེད། ཨོ་བྷ་མ་ཁོ་རང་གི་དགའ་ཤོས་བྱེད་ཡག་གི་རྩོམ་པ་པོ་དེ་ཡིན་ཟེར་ཡོད་རེད། ད་སྤྱིར་བཏང་འཛམ་གླིང་གི་རླབས་ཆེན་མི་རིགས་མང་པོ་ཞིག་གིས་ད་ག་རང་བཤད་ཀྱི་ཡོད་རེད། དཔེར་ན་ང་ཚོ་བོད་སྐད་རྒྱབ་པ་ལ་ཞེ་དྲག་དབྱིངས་མེད་འཇོག་ཤེས། ཅིག་ཨིན་ཇིའི་ཚིག་བེད་སྤྱོད་བཏང་ཡ་ལ་སོགས་པ་དང་། ཨིན་ཇིའི་གི་སྐད་ཞེ་པོ་ཞིག་དབྱིངས་འཕར་བསྡད་ཡ་དེ་དོན་ངོ་མ་སྐད་ཡིག་གི་བྲན་གཡོག་ཆགས་པའི་རྟགས་རེད། བྲན་གཡོག་ཟེར་ན་གཡོག་པོ་ཟེར་བ་རེད། སྐད་ཡིག་གི་བྲན་གཡོག་ཆགས་པ་རེད། སུའི་བྲན་གཡོག་ཆགས་པ་རེད་ཟེར་ན་ཨིན་ཇིའི་སྐད་ཀྱི་བྲན་གཡོག་ཆགས་པ་རེད། དེ་འཛམ་གླིང་ཤར་ཕྱོགས་ལ་ད་ལྟ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། ཨིན་ཇིའི་སྐད་ཀྱི་བྲན་གཡོག་ཆགས་པ་རེད། ད་གོས་ཟས་དེ་ཚོ་ལ་ཡང་ད་སྤྱིར་བཏང་ཁོ་ང་ཚོ་གནམ་གཤིས་ལ་དཔག་ལས་ཀྱི་གོས་ཟས་དང་། སྤྱིར་བཏང་ད་ལྟ་ང་ཚོ་རྒྱ་ཆས་ཟེར་དེ་ད་སྟབས་བདེ་གི་གོས་ཟས་ཟིག་རེད། ཐུག་གྱོན་ཆས་ཤིག་རེད། ཡིན་ན་ཡང་ད་འདི་རྐྱང་རྐྱང་ལ་དབྱིངས་འཕར་ནས་ཅིག་གོས་ཟས་གྱོན་སྟངས་ཚང་མ་ཞིག་མི་རིགས་གཞན་དག་ལ་ལད་ཟློས་བྱེད་ཡ་མ་གཏོགས། སོ་སོ་བོད་རང་གི་ཐུན་མོང་མ་ཡིན་པའི་གོས་ཟས་ཀྱི་ཉམས་དང་ཁྱད་ཆོས་ཚང་མ་དེ་སྔོག་འདོན་བྱེད་མ་ཐུབ་པ་བྱས་ནས་གཞན་དག་ལ་ལྟ་བསྡད་ཡ་དེ་ཞེ་པོ་ཅིག་འབྱུང་བསྡད་ཡོད་བསམ་གི། དེ་དོན་ངོ་མ་ཨ་ནི་གོས་ཟས་གྱོན་ཡག་གི་བྲན་གཡོག་ཆགས་པ་རེད། དེ་བྱེད་དུས་ང་ཚོ་ཡིན་གཅིག་མིན་གཅིག་སོ་སོ་གི་རིག་གནས་དེ་སྔོག་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ང་རང་གི་དེ་རིང་ཡ་ཧུ་དཱ་པའི་སློབ་གསོ་གླེང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། སྐབས་སུ་བབས་ནས་ད་འདིའི་ནང་ལ་ང་ཚོ་ཡང་ཅིག་ཚོགས་པ་འདི་གི་ཅིག་ག་རེ་ལབ་དགོས་རེད་ད། འཛིན་སྐྱོང་བྱེད་མཁན་དེ་ད་ང་ཚོ་ངོས་ནས་ཡ་ག་རེ་ལབ་དགོས་ས་རེད་ཟེར་ཅིག་སྐད་ཆ་ཡར་ལྡན་མར་ལྡན་ཞིག་བྱུང་ཡོད་རེད། དེ་བྱེད་དུས་གནས་སྐབས་ཅིག་ད་ཡ་ཧུ་དཱ་པའི་སློབ་གསོ་གླེང་ཡ་བྱས་པ་རེད། ཡིན་ན་ཡང་ང་ཚོ་ཤེས་དགོས་ཡ་ཅིག་ལ། མི་རིགས་གཞན་དག་གི་སྐད་ཡིག་དང་མི་རིགས་གཞན་དག་གི་ལད་མོ་རྐྱང་རྐྱང་བྱེད་ཡ་དེ་རིག་གནས་དང་དེ་དང་དེ་གི་བྲན་གཡོག་རེད་ཟེར་བཤད་པ་ཡིན་ན་ཡང་། ཕྱོགས་གཅིག་ལ་བྱས་པ་ན་མི་རིགས་གཞན་དག་གི་ལེགས་ཆ་ལེན་དགོས་རེད་ཡ། ལེགས་ཆ་མ་བླངས་པ་ཞིག་ང་ཅན་དུ་ཨང་དང་པོ་ཡིན་ཟེར། ཁོ་ཚོ་ཅན་དུ་ངས་མིག་བཀབ་ནས་ལྟ་གི་མིན་ལབ་པ་ཡིན་ན་རྩ་བ་ཉིད་ནས་ཡར་རྒྱས་འགྲོ་གི་མ་རེད། ལེགས་ཆ་ལེན་པ་མ་ཟད་འཇིག་རྟེན་མི་ཆོས་ཀྱི་ཐོག་ལ་བཤད་པ་ཡིན་ན་དེ་ལེགས་ཆ་དེ་སོ་སོ་བྱེད་དགོས་ཡོད་རེད། དེ་ཏོག་ཙམ་ད་ཧམ་པ་ཆེན་པོ་དང་དེ་གང་ལྟར་དེ་བྱེད་དགོས་ཡོད་རེད། དཔེར་ན་ང་ཚོ་ཨིན་ཇི་གི་ཡི་གེའི་ནང་ལ་ད་གཡག་ཟེར་ཡ་དེ་ཡི་གེ་བཟོ་ཚར་འདུག་བ། བཟོ་ཚར་ཚིག་མཛོད་ནང་བླུགས་ནས་ཨིན་ཇི་སྐད་ཡིན་ཟེར་གི་ཡོད་རེད་བ། ད་དེ་འདྲས་རེད། མི་སོ་གི་བྱེད་སྟངས་འདྲ་བོ་དེ། དཔེར་ན་སྤྱིར་བཏང་ང་ཚོ་གི་ཕ་ཡུལ་འདྲ་བྱས་པ་ན་ད་གཡག་ཟེར་ན་ཕོ་དང་ འབྲི་ཟེར་ན་མོ་ཟེར། ད་དེ་ལ་ཡང་ཐ་སྙད་མང་པོ་ཡོད་རེད། ཕོ་དེ་ལ་ཡང་། ཡིན་ན་ཡང་། སྤྱི་མིང་ལ་ནོར་ཟེར་གི་རེད་ང་ཚོ། ད་ལྟ་ཡང་བོད་ས་ཁུལ་ཁ་ཤས་ཀྱི་ལབ་སྟངས་ཡོད་ཀྱི་རེད་པ། ཡིན་ན་ཡང་ད་ཨིན་ཇི་གི་དེའི་རིགས་སུ་གཏོགས་པ་དེ་ལ་གཡག་ཟེར་བཅུག་ཨ་ནི་དེ་ཟུར་ཁར་ལབ་དགོས་རེད། ཚིག་མཛོད་ནང་ལ་བཟོ་དེ་ཡོད་རེད་པ། དེ་ཚང་མ་ཨིན་ཇིའི་ཚིག་ཡིན་ཟེར་གི་ཡོད་རེད་པ། དེ་ཁོ་དེ་འདྲས་རེད་པ། དེ་བྱེད་དུས་ང་ཚོ་གི་མི་རིགས་དེ་ཡར་རྒྱས་འགྲོ་དགོས་ན་རང་ཉིད་ཀྱི་རིག་གནས་ལ་ཆེ་མཐོང་ཡོད། ཆེ་མཐོང་དེ་རང་ཉིད་ཀྱིས་སྤྲད། རང་ཉིད་ཀྱིས་སྔོག་འདོན་བྱས་པར་མ་ཟད་མི་རིགས་གཞན་དག་གི་ལེགས་ཆ་དེ་ཚུར་ལེན་དགོས་ཡོད་རེད། མི་རིགས་གཞན་དག་གི་ལེགས་ཆ་དེ། མི་རིགས་གཞན་དག་གི་ལེགས་ཆ་དེ་བླངས་པར་མ་ཟད་དེའི་ལེགས་ཆ་དེ་རང་ཉིད་ཀྱི་ཡིན་ཟེར་ནས་ལོ་མང་པོ་རྗེས་ལ་རང་ཉིད་ཀྱིས་བྱེད་དགོས་ཡོད་རེད་ད། ང་ཚོ་བོད་པ་འདྲ་ཡིན་པ་ན་ད་ཕལ་ཆེར་སངས་རྒྱས་པའི་ཆོས་དེ་བོད་པའི་ཆོས་ཆགས་ཏེ་ཚར་འདུག་ག་ད། ད་དེ་ནང་བཞིན་རེད། སོ་སོ་བྱེད་ཡ་དགོས་ཡོད་རེད། ལེན་དགོས་རེད། ད་ངས་ད་ནང་འཇིག་རྟེན་མི་ཆོས་ཐོག་ལ་བཤད་ཀྱི་ཡོད་རེད། ལྷ་ཆོས་ཀྱི་ཐོག་ལ་བཤད་ཀྱི་ཡོད་མ་རེད། དེ་འདྲས་བྱེད་དུས་ང་ཚོ་ཡ་ཧུ་དཱ་པའི་སློབ་གསོ་འདི་ལེན་དགོས་ཡོད་རེད། འདི་ལ་བརྟེན་ནས་ང་ཚོ་སློབ་གསོ་ཡར་རྒྱས་གཏང་དགོས་རེད། ཡར་རྒྱས་བཏང་པའི་རྗེས་སུ་ང་ཚོ་བོད་པའི་སློབ་གསོ་བྱེད་དགོས་རེད། འདི་བྱེད་དགོས་ཡོད་རེད། ད་འཇིག་རྟེན་མི་ཆོས་ཀྱི་ཐོག་ནས་མི་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་བ་ལ་དེ་དགོས་ཡོད་རེད་ད། དེ་འདྲས་བྱས་ཙང་ངས་དེ་རིང་ད་ཡང་ཁོ་ཕྱོགས་གཅིག་ནས་བྱས་པ་ཡིན་ན་རིག་གནས་དང་སྐད་ཡིག་གི་བྲན་གཡོག་ཆགས་ཡག་གི་ཉེན་ཁ་ཡོད་པ་ཡིན་ན་ཕྱོགས་གཅིག་དེ་ལེགས་ཆ་ལེན་ཡག་གི་གོ་སྐབས་ཤིག་ཡོད་རེད། དེ་བྱེད་དུས་ངས་དེ་རིང་ལེགས་ཆ་ལེན་ཡག་གི་ཆ་རྐྱེན་དེའི་ཐོག་ལ་ཡིན་ན་ཡ་ཧུ་དཱ་པའི་སློབ་གསོ་འདི་བཤད་ཀྱི་ཡོད། ཨ་ནི་རྗེས་མ་ཡང་ང་ཚོ་མ་ཤི་ཚེ་རིང་བྱུང་བ་ཡིན་ན་བོད་བཙན་པོའི་སྐབས་ཀྱི་སློབ་གསོ། ཕུ་ནུ་གི་མདོ་ཟེར་ཡ་ལ་སོགས་པ་དང་། དེ་འདྲའི་གི་ཐོག་ནས་ང་ཚོ་བཤད་ན་འགྲིག་གི་རེད། དེ་མ་གཏོགས་ད་ས་སྐྱ་ལེགས་བཤད་དེ་ང་ཚོ་ཡོངས་གྲགས་འདྲ་ཚང་མས་གི་གསུང་མཁན་མང་པོ་ཡོད་པ་ཡིན་ཙང་ཡང་ཁོ་མདོ་སྐྱོང་མི་དགོས་པ་རེད་བ། ད་དེ་བྱེད་དུས་ངས་ད་ལྟ་བརྗོད་བྱ་དངོས་ལ་ཕབ་ནས་ཞུ་གི་ཡིན། ད་དང་པོ་དེ་ལ་ཡ་ཧུ་དཱ་པ་ཟེར་ཡ་དེ་ག་རེ་རེད་ཟེར་བ་ཡིན་ན་ཡ་ཧུ་དཱ་པ་ཟེར་ཡ་དེ་མི་རིགས་གཅིག་གི་མིང་ཡིན་ས་རེད། ད་ཡིན་ན་ངས་གི་ང་དཔེ་ཤེས་ཚད་དཔེ་སྐྱོ་བོ་རེད། ལྷག་པར་དུ་ད་ད་ལྟ་དེབ་ཞེ་དྲག་ཀློག་ལོང་མི་འདུག་རབ་རོབ་ཞིག་འགྲོ་གི་དེ་དུས་ནོར་འཁྲུལ་དཔེ་མི་སྲིད་པ་ཤོར་གི་ཡོད་རེད། ཨ་ནི་ཁྱེད་རྣམ་པ་དེ་དགོངས་ཡངས་གནང་རོགས་ཟེར་ཞུ་གི་ཡོད། ད་ཡ་ཧུ་དཱ་པ་ཟེར་ཡ་དེ་ལ་ད་ཇིའུ་ཤི་མི་རིགས་ཟེར་ངོས་འཛིན་བྱེད་ཀྱི་འདུག་བ། ད་འདི་གི་རྒྱལ་ཁབ་བྱས་པ་ན་ཨི་ཟི་རལ་ཟེར་ཡ་དེ་རེད་བ། ད་གི་ལོ་ངོ་5000་གི་ལོ་རྒྱུས་ཡོད་རེད་ཟེར་བ་རེད། ད་ཡ་ཧུ་དཱ་པའི་གི་ལས་དབང་དང་ང་ཚོ་བོད་པའི་ལས་དབང་འདྲ་བོ་ཡོད་རེད། ཡ་ཧུ་དཱ་པའི་གི་ལས་དབང་དེ་ལོ་2000་གི་རིང་ལ་ད་ཁ་འཐོར་དགུ་འཐོར་བྱས་ནས་གནས་པ་རེད། ཁ་འཐོར་དགུ་འཐོར་བྱས་ནས་གནས་པ་དེ་ལ་ཕྱོགས་གཅིག་ཏུ་བྱས་པ་ན་ཡ་ཧུ་དཱ་པ་དེ་འགྲན་ཟླ་མེད་པའི་ངར་ལྕགས་ལྟ་བུ་ཅིག་ཆགས་ཡག་གི་ད་རྒྱུ་རྐྱེན་བླ་མེད་དུ་བསྐྲུན་ཡོད་རེད། དེ་བྱེད་དུས་ང་ཚོ་དམྱལ་བ་མ་གཏོང་ན་སངས་རྒྱས་ཡེ་མི་ཤེས་ཟེར་འདྲ་བོ། དཀའ་ངལ་ཞེ་པོ་ཞིག་གདོང་ཐུག་མ་བརྒྱབ་ན་མི་འཇོན་ཐང་ཅིག་ཆགས་ཀྱི་མ་རེད་པ། དེ་བྱེད་དུས་ཡ་ཧུ་དཱ་པའི་གི་མི་རིགས་དེ་འཇོན་ཐང་ཅིག་ཆགས་ཡག་གི་རྒྱུ་རྐྱེན་གཅིག་ག་རེ་ཟེར་ན། ལོ་2000་གི་རིང་ལ་རྒྱལ་ཤོར་ཁྱིམ་སྟོང་གི་འཚོ་བ་ཅིག་ཡོད་པ་དེ་ལ་རག་ལས་པ་རེད། ད་ཡིན་ན་ཡང་དེ་འཇོན་ཐང་དེ་ངོམ་ཐུབ་ན་མ་ཐུབ་དེ་མི་རིགས་དེ་ལ་རག་ལས་ཀྱི་རེད། ད་འཇོན་ཐང་དེ་སྤོབས་པ་ཉམས་བརླག་ཤི། སྙིང་སྟོབས་ཉམས་ནས་ཤི་བ་ན་ནི་ཤི་ཚིག་ཤི་མ་ཤི་འགྲོ་གི་རེད་བ། སྤོབས་པ་མ་ཉམས་པ་བྱས་ནས་དཀའ་ངལ་ལ་གདོང་ཐུག་བརྒྱབ་པ་ཡིན་ན་ཏན་ཏན་རྒྱལ་ཁ་ཆེན་པོ་ཐོབ་ཀྱི་རེད། གཞན་དང་མ་འདྲ་བའི་གི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ད་ནང་ང་ཚོ་བོད་པའི་གི་གནས་བབ་བྱས་པ་ན་ཕྱོགས་གཅིག་ལས་བྱས་པ་ན་བོད་པའི་གི་ཅིག་ལོ་རྒྱུས་ཀྱི་འཕེལ་འགྱུར་འདི་ཉེན་ཁའི་གི་ས་མཚམས་ལ་སླེབས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ལས་བྱས་པ་ན་གོ་སྐབས་ཆེན་པོ་ཅིག་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་པ་དེ་འཛམ་གླིང་ཡུལ་གྲུ་ཀུན་ལ་འཐོར་བསྡད་ཡོད་རེད། ག་ས་ག་ལ་ལག་པ་འཆང་ཆོག་ཆོག་རེད། ཡིན་ན་ཡང་ད་ང་ཚོ་མ་རྩ་ཅིག་འདང་གི་ཡོད་མ་རེད། ད་མི་རེད། ད་མི་གྲངས་རེད། མི་གྲངས་ཀྱིས་འདང་གི་ཡོད་མ་རེད་ད། ད་མི་གྲངས་ཀྱིས་མ་འདང་བ་ད་དངོས་གནས་བྱས་ན་མི་གྲངས་ཀྱིས་འདང་བ་ཅིག་བྱེད་ཡ་ཅིག་རང་དབང་ཡོད་འཇོག་ཅིག་རེད་ང་ཚོ། ཡིན་ན་ཡང་ད་ལྟ་ཡང་ལག་ལེན་དངོས་ཀྱི་ཐོག་ལ་ཚང་མ་ལ་ད་ཏན་ཏན་དཀའ་ལས་ཡོད་ཀྱི་རེད། འོ་ད་ལྟ་ངས་དེ་ག་ཚོད་འཕྲོ་ཞིང་། དེ་བྱེད་དུས་ཡ་ཧུ་དཱ་པ་ཟེར་ཡ་དེ་ད་ལོ་ངོ་སྟོང་ཕྲག་གཉིས་ཀྱི་རིང་ལ་ད་ཡུལ་གྱར་དུ་གནས་པ་རེད། དེ་ནས། ཡ་ཡ། ད་དེ་ནས་ཡ་ཧུ་དཱ་པ་ཟེར་ཡ་དེ་ད་ལྟའི་གནས་སྐབས་སུ་མི་གྲངས་ས་ཡ་14། ང་ཚོ་བོད་པའི་གི་ཉི་ལོག་ས་ཟིག་ཚུགས་རེད་རེད་བ། ས་ཡ་14་དང་ཕྱེད་ཀ་ཡོད་རེད་ཟེར་ཡ་གཅིག་ཡོད་རེད། དེ་ནས་ཕྱེད་ཀ་ཞིག་ཨི་ཟི་རལ་ཁོ་རང་གི་རྒྱལ་ཁབ་ནང་ལ་ཡོད་རེད། ཕྱེད་ཀ་ཞིག་འཛམ་གླིང་ས་ཕྱོགས་གང་ས་ལ་འཐོར་ཏེ་ཡོད་རེད། འོ་འདུག་སེ་བྱས། དེ་ནས་ད་དེ་ནས་ཡ་ཧུ་དཱ་པ་ཀུན་གྱི་མིག་ལྟོས་སུ་གྱུར་པའི་རྒྱུ་མཚན་ཅི་ཡིན་ནམ་ཟེར་ན། ད་འདི་ལ་ང་ཚོ་ཁ་རྩང་ཅིག་ཞུས་ཏེ་ཞུས་ཚར་རེད། དེ་གང་ལྟར་ཞིག་ཞུས་པ་ཡིན་ན། འདི་ལ་སྒྲུང་ཞིག་ཡོད་རེད་རེད་བ། ད་སྒྲུང་དེ་ཡང་དཔེ་དེབ་ཁོར་རྟོག་སྒྲུང་མ་རེད། མི་དེ་ད་དངོས་གནས་ཡོད་རེད། ཡིན་ན་ཡང་ལབ་སྟངས་དེ་བང་རིམ་བསྒྲིགས་ནས་སྒྲུང་བཟོས་བཞག་པ་ཞིག་རེད་བ། ད་ཉི་མ་གཅིག་ཨ་རི་གི་མི་གཅིག་དང་ཨ་མི་རི་ཀའི་མི་གཅིག་དང་ཇིའུ་ཤི་ད་ཡ་ཧུ་དཱ་པའི་གི་མི་གཅིག་གཉིས་བརྙན་འཕྲིན་བཏང་ནས་མཉམ་དུ་བསྡད་ནས་ད་སྐད་ཆ་ལབ་བསྡད་ཀྱི་རེད། སྐད་ཆ་ལབ་ནས་བསྡད་པ་རེད། དེ་འདྲའི་གཅིག་གི་སྐབས་སུ་ཨ་ནི་བརྙན་འཕྲིན་གྱི་རྒྱང་སྒྱུར་དེ་གཅིག་མནན་ནས་གཅིག་བཞེས་ཡོང་དུས། གསར་འགྱུར་བརྙན་ལམ་དུ་ཨ་རི་གི་སྲིད་དོན་བློན་ཆེན་ ཨ་ནི་ཀི་སིན་ཇར་ཟེར་ཡ་དེ་མཛད་རྗེས་གླེང་བཞིན་པའི་སྐབས་སུ་ཐུག་པ་རེད། དེ་ཐུག་དུས་ད་དེའི་སྐབས་སུ་ཨ་རི་གི་མི་དེ་གི་ཡ་ཧུ་དཱ་པའི་མདུན་ལ་ཨ་མི་རི་ཀའི་མི་དེ་འབྱུང་རབས་འབྱུང་ཚུལ་བཤད་དེ་ཡོད་ད། ཨ་ནི་ཡ་ཧུ་དཱ་པའི་གི་ཁོ་ཡ་ཧུ་དཱ་པ་རེད་ཟེར་ལབ་པ་རེད། དེ་ནས་ཡང་བསྐྱར་ཡང་བསྐྱར་དུ་གཅིག་མནན་དུས་ག་རེ་ཐུག་འོང་རེད་ཟེར་ན། དཔལ་འབྱོར་བརྙན་ལམ་དུ་རྒྱལ་ཁབ་དངུལ་འཛུགས་ཀྱི་དབུ་བཞུགས་འགན་འཛིན་ལབ་འདུག་ཨ་ནི་གྷེ་རེན་སི་པིན་ཟེར་ཡ་དེ་ཡ་ཧུ་དཱ་པའི་མི་རིགས་རེད་འདུག་ཁོ་མཐོང་ནས་ཨ་ནི་ཁོ་གི་ལོ་རྒྱུས་ཁོ་མཐོང་ནས་ཨ་ནི་སྐད་ཆ་བཤད་ས་ཞིག་གང་ལྟར་བརྙན་ལམ་དེ་ཁོ་མཐོང་འདུག་ད་ག་རང་ཡ་ཧུ་དཱ་པའི་མི་དེ་ཁོ་ཡང་ཡ་ཧུ་དཱ་པ་རེད་ཟེར་ལབ་པ་རེད། དེ་ནས་ཁོ་གཅིག་མནན་དུས་མོ་ལུས་རྩལ་གྱི་བརྙན་ལམ་དང་ཞིག་སོང་དུས་དབྱུག་གྲུ་སྐར་ཆེན། དབྱུག་གྲུ་སྐར་ཆེན། མིང་དེ་ལབ་འདུག་ཀུ་ཧྥེ་ཁི་སི། ཀུ་ཧྥེ་ཁི་སི་འདྲ་བ་ཞིག་ལབ་འདུག་ཀུ་ཧྥེ་ཁི་སི་ཟེར་ཡ་དེ་མངོན་པ་རེད། དེ་མངོན་དུས་དེ་ཡང་ཡ་ཧུ་དཱ་པ་རེད། ལབ་པ་རེད། དེ་ནས་འཛམ་གླིང་གི་དུས་བབ་ཀྱི་བརྙན་ལམ་ཐོག་ལ་བལྟས་དུས། ཨ་ནི། འཛམ་གླིང་དཔལ་འབྱོར་གྱི་ད་རྡོ་སྣུམ་གྱི་དམིགས་བསལ་གྱི་རྡོ་སྣུམ་གྱི་ཐོག་ལ་ཨ་ནི་ག་རེ་ཟེར་ན་དཔལ་འབྱོར་གྱི་རྡོ་སྣུམ་གྱི་ཐོག་ལ་ནུས་པ་འདོན་མཁན་རེད་བ། རྡོ་སྣུམ་རྒྱལ་པོ་ཟེར་མིང་ཁོ་རྡོ་སྣུམ་རྒྱལ་པོ་ཡིན་འདི་ལྟར་གསུང་གི་འདུག་ཟེར་ནས་ཨ་ནི་ག་རེ་ཟེར་ན་རོ་ཀེ་ཧྥེ་ལར་ཟེར་ཡ་དེ་སྐོར་བཤད་པའི་སྒང་རེད། དེ་ཡང་ཡ་ཧུ་དཱ་པ་རེད་ལབ་པ་རེད། དེ་ནས་CNN གསར་འགྱུར་གྱི་བརྙན་ལམ་ལ་ག་རེ་མཐོང་རེད་ཟེར་བ་ཡིན་ན། ཨ་ནི་ལོ་དེ་ཡི་གི་ཨ་རི་གི་ཕྱུག་བདག་ཆེ་ཡག་གི་ཨང་རིམ་དང་པོ་བྲིས། ད་མིང་རིང་པོ་འདྲ་ཞིག་འདུག་དེ་གང་ལྟར་མཐའ་མ་དེ་བུ་ཧྥེ་ཊི་ལབ་འདུག་བུ་ཧྥེ་ཊི་ཟེར་ཡ་དེ་མཐོང་པ་རེད། དེ་ཡང་ཡ་ཧུ་དཱ་པ་རེད་ལབ་པ་རེད། ད་འདི་མགོ་ལ་ངེས་ཅིག་ལུས་སོང་འདུག་བ། ཚན་རྩལ་གྱི་བརྙན་ལམ་ནས་ཨ་ཡིན་སི་ཊིན་མཐོང་པ་རེད། ཨ་ཡིན་སི་ཊིན་དེ་ཡང་ཡ་ཧུ་དཱ་པ་རེད་ལབ་པ་རེད། དེ་ནས་ཨ་རི་པ་དེ་ཉོབ་ཐག་ཆོད་ནས་ད་བླམ་དཀོན་མཆོག་མཁྱེན་ཟེར་བ་ང་ཚོ་ཡེ་ཤུ་མ་ཤི་སྟོན་པ་ཀ་མཁྱེན་ད་མཚམས་ཞོག་ཟེར་ལབ་པ་རེད་ཟེར་བ་རེད། ཨ་ནི་ཡ་ཧུ་དཱ་པའི་མི་དེ་གིས་མ་ཤི་སྟོན་པ་མ་ཤི་ཀ་ཡང་ཡ་ཧུ་དཱ་པའི་མི་རེད་ཟེར་ལབ་པ་རེད་ད། དེ་བྱེད་དུས་འཛམ་གླིང་མི་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་མི་རི་ཀ་དང་ཁང་པ་ཞིག་དཔེ་བཞག་པ་ཡིན་ན་ཡ་ཧུ་དཱ་པའི་གི་མི་རིགས་དེ་ཀ་བ་དང་གདུང་མ་ནང་བཞིན་རེད་ཟེར། འཛམ་གླིང་ཧྲིལ་པོ་གི་འབྱོར་ཕྱུག་གི་ལས་རིགས་ཕལ་ཆེ་བ་དེ་ཡ་ཧུ་དཱ་པའི་གི་དངུལ་ཁུག་འབག་ཁུག་ནང་ལ་ཡོད་རེད་ཟེར། ཡ་ཧུ་དཱ་པའི་གི་དཔལ་འབྱོར་དེ་ཁོ་ཚོ་གི་ཀླད་པའི་ནང་ལ་ཡོད་རེད་ཟེར་བ་རེད། ཀླད་པའི་ནང་ལ་ཡོད་རེད་ཟེར་དུས་ད་སློབ་གསོ་གི་ཐོག་ལ་ཡོད་རེད་ཟེར་དགོས་རེད་བ། དེ་མ་གཏོགས་ཀླད་པའི་ནང་ལ་དངུལ་བླུགས་ས་གང་ཡོད་མ་རེད་བ། ད་ཡ་ཧུ་དཱ་པ་མི་གྲངས་ཉུང་ཉུང་དེ་འདྲ་ཞིག་རེད་དེ། འཛམ་གླིང་གི་ཐོག་ལ་ནོ་བེལ་གྱི་བྱ་དགའ་ཐོབ་མཁན་མི་300བྱུང་ཡོད་རེད། ཨོ་དགོངས་དག་ད་ངས་ད་ལྟ་དེ་ནོར་ནས་ལབ་འདུག་བ། ད་བར་ལ་ནོ་བེལ་བྱ་དགའ་ཐོབ་མཁན་མི་300བྱུང་རེད་འཛམ་གླིང་ཐོག་ལ། དེའི་ནང་ལས་30%ཡ་ཧུ་དཱ་པ་རེད། ཨ་ནི་ཡ་ཧུ་དཱ་པའི་གི་ཡི་གེ་ཉམས་ཆག་སོང་བ་དང་སླར་གསོ་ཐོབ་ནས་ལོ་བརྒྱ་མ་གཏོགས་འགོར་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་གི་ལོ་རེ་རེའི་ནང་ནས་དཔེ་ཆ་ཁྲི་ཚོ་མང་པོ་པར་སྐྲུན་བྱས་ཡོད་རེད། ཨ་རི་གི་གྲགས་ཅན་གྱི་སློབ་གྲྭ་10གི་དགེ་རྒན་དེ་20%ཡན་ཆད་ཡ་ཧུ་དཱ་པའི་མི་རེད། དེ་ནས་ཨི་ཟི་རེལ་ལ་ད་ཞིང་ཁ་འདེབས་སའི་གི་རྒྱལ་ཁབ་ཧྲིལ་བོ་གི་ས་ཆ་དེ་ཞིང་ཁ་འདེབས་ས་ཡོད་པ་དེ་4%ལས་མེད་ལབ་འདུག་ཡིན་ན་འཛམ་གླིང་གི་ཞིང་ལས་རྒྱལ་ཁབ་ཆེན་པོ་གི་གྲས་སུ་གཏོགས་པ་རེད། ད་དེང་སང་ཨ་རིའི་འབྱོར་ལྡན་ཆེས་མང་ཆེ་བ་རྒྱལ་ཁབ་རེད་བ། ད་ག་རེ་ཟེར་ན་ཨ་རི་ད་འབྱོར་ལྡན་རྒྱལ་ཁབ་ཅིག་རེད་བ། དེའི་ནང་ལས་འབྱོར་ལྡན་གྱི་40%དེ་ཡ་ཧུ་དཱ་པ་རེད་ཟེར་བ་རེད་ད། ད་དེ་འདྲའི་སོང་ཙང་ད་ལྟ་ང་ཚོ་གི་སྐད་ཆ་གཉིས་པ་དེ་ག་རེ་དྲི་དགོས་ཟེར་ན་ད་འདི་དྲི་དགོས་རེད་བ། ད་དེ་འདྲའི་ག་འདྲ་ཡིན་ན་ཟེར་བ། ཡ་ཧུ་དཱ་པ་ཟེར་ཡ་དེ། ཡ་ཧུ་དཱ་པ་ཟེར་ཡ་དེ་མི་རིགས་ཉུང་ཉུང་དེ་འདྲ་ཞིག་ལ་དེ་འདྲའི་གི་འཇོན་ཐང་ཆེན་པོ་དེ་ད་རྒྱུ་དང་རྐྱེན་ག་འདྲའི་དེ་ལ་བརྟེན་ནས་བྱུང་བ་རེད་ད་ཟེར་ན་སློབ་གསོ་ལ་བརྟེན་ནས་བྱུང་བ་རེད། ད་དེའི་འོག་ལ་བཤད་ཀྱི་ཡོད་རེད། ད་ང་ཚོ་རིམ་པས་རིམ་པས་བཤད་ཀྱི་རེད། ཡ་ཧུ་དཱ་པའི་གི་སློབ་གསོ་གི་གནད་འགག་ཚ་ཚ་དེ་སོགས་ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་རེད་བ། ད་ངས་ད་ལྟ་སྤྱི་བཏང་དེ་ནས་མཚམས་ཞོག་སྙིང་བྲོ་སོང་། ཡིན་ན་ཡང་ངས་གཅིག་རང་བཤད་པ་ཡིན་ན་སྤྱི་བཏང་དེ་ཟེར་ཡོད་རེད། ད་ཡ་ཧུ་དཱ་པའི་གི་ར་རྫི་ལུག་རྫི་ཡིན་ན་ཟེར། ད་ང་ཚོ་ར་རྫི་དང་ལུག་རྫི་དེ་འདྲའི་ད་སློབ་སྦྱོང་མེད་ས་འདྲ་བ་ཞིག་བརྩི་གི་རེད་བ། ད་དཔེ་འདྲ་བ་ཞིག་རེད་བ། སྤྱི་བཏང་ད་ར་རྫི་ལུག་རྫི་ཡིན་པའི་སློབ་སྦྱོང་མེད་པའི་ངེས་པ་ད་ཡོད་མ་རེད་བ། ར་རྫི་དང་ལུག་རྫི་ཡིན་པ་ཡིན་ན་ཡང་ཁོ་གི་ཨམ་ཕྲག་ནང་ལོགས་ལ་དེབ་རེ་རེ་བསྡུ་གི་ཡོད་རེད་ཟེར་བ་རེད། ཡ་ཧུ་དཱ་པའི་མི་རིགས་དེ་དཔེ་ཀློག་ལ་ཤིན་ཏུ་དགའ་བ་རེད། དཔེ་ཀློག་ལ་ཤིན་ཏུ་དགའ་བ་ཡིན་ཙང་གོ་རྟོགས་སད་ཀྱི་ཡོད་རེད་ད། གོ་རྟོགས་སད་ཀྱི་ཡོད་པ་ཡིན་ཙང་ཨ་ནི་དང་པོ་བསམ་ཕོད་པ། ཨ་ནི་ཤེས་ཕོད་པ་དང་བྱེད་ཕོད་པ་དེ་ཆགས་ཀྱི་ཡོད་རེད་བ། དང་པོ་བསམ་བློ་ནང་ལ་འཁོར་ཡ་དེ་དཔེ་ཀློག་དང་ཨ་ནི་སློབ་གསོ་ལ་ཤིན་ཏུ་ནས་གོམས་པ་ཡིན་ཙང་ཨ་ནི་བསམ་བློ་ནང་ལ་མང་པོ་འཁོར་འོང་གི་རེད་བ། འཁོར་བའི་རྗེས་སུ་ཨ་ནི་ཁ་ལས་ལབ་ལག་ལེན་བསྟར་ཡ་དེ་ད་རིམ་པ་གསུམ་པའི་གི་ཐོག་ལ་ཡོང་དགོས་ཡོད་རེད་བ། དེ་བྱེད་དུས་ང་ཚོ་བོད་མི་རིགས་འདི་ཡིན་གཅིག་མིན་གཅིག་དཔེ་ཀློག་གི་ལམ་ལ་ཞུགས་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་ཤེས་ཡོན་གྱི་སྡེ་ཚན་ཞིག་ཡིན་པ་ཡིན་ན་དེ་ཉེ་འཁོར་ལ་ཚོང་ཁང་དང་དེ་འདྲའི་ཡར་རྒྱས་སོང་ན་འགྲིག་ད་འགྲིག་གི་རེད་རེད་བ། ངས་ཚོང་ཁང་ཡར་རྒྱས་སོང་བ་མ་འགྲིག་དེ་རྩ་བ་ཉིད་ནས་ཟེར་གི་མེད། ལྷག་པར་དུ་ད་ལྟ་འཇིག་རྟེན་ད་ག་རེ་ཟེར་དགོས་རེད། ཆོས་པ་མ་ཡིན་པ་འཇིག་རྟེན་གྱི་འགྲམ་ལ་འཇིག་རྟེན་གྱི་ད་སྤྱི་ཚོགས་དེ་ཟེར་ན་ད་ཚོང་ཁང་ཡར་རྒྱས་འགྲོ་དགོས་ད་དགོས་ད་ཨང་དང་པོ་དེ་དཔལ་འབྱོར་རེད་བ། ཡིན་ན་ཡང་དེ་དང་མཉམ་དུ་ད་ལྷག་པར་ཤེས་ཡོན་གྱི་སྡེ་ཚན་ཞིག་ཡིན་པ་ཡིན་ན་ཟེར། ཤེས་ཡོན་གྱི་སྡེ་ཚན། ཤེས་ཡོན་གྱི་དཔུང་ཁག་ཞིག་ཡིན་པ་ཡིན་ན། ལྷག་པར་དུ་དགོན་སྡེ་འདྲ་བོ་ཞིག་ཡིན་པ་ཡིན་ན་དེའི་འགྲམ་ན་ཚོང་ཁང་ཡར་རྒྱས་འགྲོ་ནས་དཔེ་མཛོད་ཡར་རྒྱས་འགྲོ་མེད་ན་ད་དེ་ཡག་རྟགས་སུ་རྩ་ནས་མ་རེད། དཔེ་མཛོད་ཡར་རྒྱས་མི་འགྲོ་བ་དེ་དཔེ་ཆ་ཀློག་མཁན་མེད་རེད། རྟགས་བསྟན་དགོས་རེད་ད། ཚོང་ཁང་ནང་ལ་འཚང་ཁ་འཚུབ་འཚུབ་ཞིག་དཔེ་མཛོད་ནང་ལ་འཚང་ཁ་མེད་ན་ད། མར་ཉམས་ཆག་འགྲོ་ཡག་གི་ད་ཉེན་ཁ་ཚ་བོ་རེད། ད་ཡར་རྒྱས་དཀའ་ལས་ཁག་པོ་ཆགས་པ་རེད། དེ་བྱེད་དུས་ང་ཚོ་དོ་ཞིག་བལྟས་པ་ཡིན་ན་ད་བོད་པའི་སྤྱི་ཚོགས་སྤྱི་ཡོངས་ལ་དཔེ་ཀློག་ག་ཚོད་ཡོད་ན་ད། བོད་ནང་ལོགས་ད་དཔེ་ཀློག་ཤུགས་ཆེན་པོ་ཨོ་ཙམ་ཡོད་པའི་བཟོ་འདུག་གང་ཡིན་ཟེར་ན་དཔེ་ཆ་མང་པོ་བྲིན་གི་འདུག་བ། དཔེ་ཆ་མང་པོ་བྲིན་གི་འདུག་དཔེ་ཆ་མང་པོ་བསྒྱུར་གི་འདུག་དཔེ་ཆ་མང་པོ་རྩོམ་གི་འདུག་དེ་འདྲའི་སོང་ཙང་ཁོ་བྲིན་གི་ཡོད་པའི་རྟགས་རེད་ཤག་ད་ང་ཚོ་ཕྱི་ལོགས་ལ་དཔེ་ཀློག་ག་ཚོད་ཡིན་ན། དཔེ་ཀློག་མེད་པ་ཡིན་ན་ཨ་ནི། དཔེ་ཀློག་མེད་པ་ཞིག་ད་དུང་ཁོ་ཆོས་འཇིག་རྟེན་གྱི་ནང་ལོགས་ལ་ཞུགས་འོང་པ་ནི་དཔེ་ཉེན་ཁ་ཚ་བོ་རེད། ད་ཁོ་ག་རེ་བཤད་པ་ན་ཁོ་རང་གི་བསམ་སྟངས་རྐྱང་པ་ཞིག་ཐོག་འགྲོ་འདོད་རེད་ད། དེ་ལ་ཁོ་རང་ལ་ད་དཔེ་ཀློག་མེད་ད་སློབ་སྦྱོང་ཡོད་མ་རེད། ད་ཀླད་པ་སྟོང་པ་སྟོང་རྐྱང་རེད། ཀླད་པ་སྟོང་པ་སྟོང་རྐྱང་ཞིག་གི་ཆོས་དང་འཇིག་རྟེན་གྱི་ཅིག་མ་འོངས་པའི་བྱ་ཡག་གླེང་དགོས་པ་ཡིན་ན་ད་ཉེན་ཁ་ཚ་བོ་རེད། ད་དེ་འདྲའི་སོང་ཙང་ངས་ད་ལྟ་བཤད་ཡག་གི་སྐད་ཆ་གནད་འགག་ཅིག་དེ་དཔེ་ཀློག་རེད་བ། དཔེ་ཀློག་དེ་བྱེད་དུས་ང་ཚོ་ཚང་མ་ད་དཔེ་ཀློག་དང་དུ་བྱེད་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་འོ་ཡ། བཀའ་དྲིན་ཆེ། ད་ད་ལྟ་དེ་འདྲའི་བཤད་གི་ཡིན། དེ་ནས་རྗེས་མ་དུས་ཚོད་བྱུང་ན་དེ་ནས་ཡ་ཧུ་ལྟ་བུའི་སློབ་གསོ་ཡང་ཚན་པ་ཚན་པ་དེ་འདྲ་བཤད་ཡག་གི་ཐབས་ཤེས་གི་ཡོད། འོ་ཡ། བཀའ་དྲིན་ཆེ།